ལྟ་བ་སྒོམ་རྒྱུའི་ལྟ་བ་དེ་རྒྱུན་ནས་རྙེད་མ་རེད། སྒོམ་པར་བྱ་རྒྱུའི་ལྟ་བ་དེ་ཁྱོན་ནས་རྙེད་ཡོད་མ་རེད། སྒོམ་པས་ཉམས་སུ་ལེན་རྒྱུ་གི་ལྟ་བ་དེ་ག་དེ་རེད། དེ་བྱེད་དུས་ཙང་ནས་མཐའ་བཞིའི་སྤྲོས་པ་དང་བྲལ་བའི་ལྟ་བ་དེ་གནས་ལུགས་དཔྱོད་པའི་རིགས་པ་ལ་བརྟེན་ནས་རྙེད་དགོས་རེད། གནས་ལུགས་རྟོགས་ནས་རིགས་པ་རྙེད། དེ་བྱེད་དུས་བློ་སྔ་མ་གནོད་བྱེད་དང་ཕྱི་མ་ཐུག་མེད་རྦད་དེ་ཐུག་མེད་དུ་ཁས་ལེན་གྱི་བསྡད་ན་དེ་ལས་ད་ལྟ་དེ་སྒོམ་པར་བྱ་རྒྱུ་གི་ལྟ་བ་དེ་ཁྱོན་ནས་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་ནི་བློ་ཚང་མ་ལ་གནོད་བྱེད་ཡིན་ན། དེ་བྱེད་དུས་དེ་ལ་ཡང་དེ་ནས་སྐྱོན་འགོག་བྱེད་དུས་ད་ནི། དཔེར་ན་ཆ་བཞག་ན། བདེན་གྲུབ་བཀག་ནས་བདེན་མེད་རྟོགས་པའི་བློ་དེ་གནོད་བྱེད་མ་ཡིན་ཟེར། བདེན་མེད་རྟོགས་པའི་བློ་དེ་ཚད་མ་རེད་ཟེར། དེ་ནས་ད་ལྟ་དེ་རིགས་ཤེས་ཚད་མ་རེད་ཟེར། ཡིན་ན་ཡང་བདེན་མེད་བདེན་གྲུབ་བཀག་ནས་བདེན་མེད་རྟོགས་པའི་ཆ་དེ་དེ་ནས་ད་ལྟ་དེ་ཆ་ནས་ཚད་མ་རེད་དེ། བདེན་མེད་དུ་མངོན་པར་ཞེན་པའི་ཆ་ནས་ཡང་དེ་གནོད་བྱེད་རེད་ཟེར་བ་རེད། ཞེན་པ་དེ་བཀག་དགོས་རེད་ཟེར། བདེན་མེད་དུ་ཞེན་པའི་ཆ་ནས་དེ་ནི་དགག་བྱ་རེད་ཟེར། དེ་ནས་བདེན་གྲུབ་ཁེགས་པའི་ཆ་ནས་ཚད་མ་རེད་ཟེར། དེ་ནས་བདེན་མེད་དུ་ཞེན་པའི་ཆ་དེ་གནོད་བྱེད་རེད་ཟེར། འོ་འདུག་སེ་སྐྱོན་འགོག་ཡང་བྱེད་མཁན་ཡོད་རེད། འདུག་སེ་སྐྱོན་འགོག་བྱེད་མཁན་ཡོད་རེད། ད་མདོར་བསྡུས་ན་ཀུན་མཁྱེན་ཁོང་རང་གིས་ད་ལྟ་དབུ་མའི་སྤྱི་དོན་ངེས་དོན་རབ་གསལ་ནང་ལ་ཡང་གསུངས་ཡོད་རེད། ད་ལྟ་དེ། སྔ་ཕྱི་གནོད་བྱེད་ཐུག་མེད་དུ་ཐལ་ལོ་ཟེར་ན་དེ་ཡང་མ་བརྟགས་པ་ཡིན་ཏེ། དེ་ཡང་མ་བརྟགས་པ་ཡིན་ཏེ། ཇི་སྲིད་མཐའ་བཞིའི་སྤྲོས་པ་མ་ཁེགས་ཀྱི་བར་དུ་ནི་འདོད་ཐོག་ཡིན་པས་སྐྱོན་མེད་ལ། མཐའ་བཞིའི་སྤྲོས་པ་མ་ཁེགས་ཀྱི་བར་དུ་ལ་སྔ་ཕྱི་གནོད་བྱེད་ཐུག་མེད་ཡིན་གསུངས་པ་ཀུན་མཁྱེན་གྱིས། སྔ་ཕྱི་གནོད་བྱེད་ཐུག་མེད། དཔེར་ན་བདེན་མེད་དུ་རྟོགས་པའི་བློ་དེ་གནོད་བྱེད་ཡིན། དེ་ནས་བདེན་མེད་དེ་བཀག་ཚར་དུས་ད་ནས་བདེན་བདེན་མེད་གཉིས་ཀ་ཡིན་ནམ་སྙམ་པའི་གི་བློ་དེ་ཡང་གནོད་བྱེད་ཡིན། བདེན་བདེན་མེད་གཉིས་ཀ་ཡིན་པ་དེ་བཀག་འོང་དུས་ད་ནས་གཉིས་ཀ་མ་ཡིན་ནམ་སྙམ་པའི་གི་བློ་དེ་ཡང་གནོད་བྱེད་ཡིན། ད་དེ་བྱེད་དུས་ད་ནས་དེ་ནས་ད་ལྟ་དེ་མཐའ་དང་པོ་གཉིས་པ་གསུམ་པ་བཞི་པ་ཁེགས་འགྲོ་དུས་ད་ནས་མཐའ་གང་དུ་ཡང་མ་འཛིན་པ་མ་ཞེན་པའི་དེ་ནས་ད་ལྟ་དེ་མཐའ་བྲལ་གྱི་བློ་དེ་དེ་ནས་དེའི་གཞུག་ཏུ་སྐྱེ་ཡོང་གི་ཡོད་རེད། མཐའ་བྲལ་བློ་སྐྱེ་ཡོང་གི་རེད། མཐའ་བཞིའི་སྤྲོས་པ་ཁེགས་པའི་རྗེས་སུ་དེ་ནི་བློ་སྔ་མས་མཐའ་གང་དུ་ཡང་མ་འཛིན་པའི་གནོད་བྱེད་མ་ཡིན་ལ། དེ་ནས་བློ་སྔ་མས་མཐའ་གང་དུ་ཡང་མ་འཛིན་པའི་དེ་ནས་གནོད་བྱེད་མ་ཡིན་པའི་ཕྱིར་ན་བློ་ཕྱི་མས་དེ་ནས་ད་ལྟ་དེ་ལ་ཡང་གནོད་པ་གཏོང་མི་དགོས་པ། དང་ཕྱི་མ་ཐུག་མེད་དུ་འགྲོ་མི་དགོས་པའི་རྒྱུ་མཚན་འོ་དེ་མཐའ་བཞིའི་སྤྲོས་པ་ཁེགས་པའི་རྗེས་སུ་དེ་ནས་སྔ་ཕྱི་གནོད་བྱེད་ཐུག་མེད་ཟེར་ཡ་དེ་དགོས་མ་རེད་གསུངས། འོ་དེ་ཀུན་མཁྱེན་གྱིས་དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲ་སོང་ཙང་མདོར་ན་ཐུག་མེད་ཟེར་ཡ་དེ་ཀུན་མཁྱེན་གྱིས་ད་ལྟ་སྡོམ་གསུམ་ཁ་སྐོང་གི་སྔ་ཕྱི་གནོད་བྱེད་ཐུག་མེད་གཉིས་འདོད་ཐོག་ཡིན་ཟེར་ཡ་དེ་མཐའ་བཞིའི་སྤྲོས་པ་མ་ཁེགས་ཀྱི་བར་དུ་འདོད་ཐོག་ཡིན་ཟེར་ཡ་དོན་རེད་མ་རྦད་དེ་ཐུག་མེད་ཡིན་ཟེར་ཡ་དོན་མ་རེད་ཟེར་བ་རེད། ང་ཟེར་ན། རྦད་དེ་ཐུག་མེད་རེད་ཟེར་ཡ་དོན་མ་རེད། རྦད་དེ་ཐུག་མེད་དུ་ཁས་བླངས་ན་དེ་ནི། རིགས་པ་ལ་བརྟེན་ནས་དབུ་མའི་ལྟ་བ་རྒྱུད་ལ་སྐྱེས་པའི་སྐབས་རྩ་ནས་མི་སྲིད་པར་ཐལ་བའི་སྐྱོན་ཡོད། གཏན་འཁེལ་བའི་ལྟ་བ་ཁྱོན་ནས་རྙེད་ཡ་མེད་པར་ཐལ་བའི་སྐྱོན་ཡོད། དེ་ནས་བྱས་ཙང་གཏན་འཁེལ་བའི་ལྟ་བ་ཅིག་རྙེད་དགོས་རེད། མཐའ་བཞིའི་སྤྲོས་པ་ཁེགས་ཚར་དུས་དེ་ནས་མཐའ་བཞི་དང་བྲལ་བའི་གནས་ལུགས་དེ་བསྒོམ་པར་བྱ་རྒྱུ་གི་དེ་ནས་ད་རྟོགས་པར་བྱ་རྒྱུ་གི་ཡུལ་སྟོང་ཉིད་དེ་རེད། སྤྲོས་བྲལ་དེ་རེད། དེ་རྟོགས་པའི་ཡུལ་ཅན་གྱི་ཤེས་རབ་དེ་སྒོམ་དགོས་པ་རེད། འོ་དེ་འདྲས་སོང་ཙང་ད་ལྟ་དེ། དེ་ཚོའི་ཆ་སྐབས་སུ་ལ་ཡང་ད་དཔྱད་པ་གཏོང་སྟངས་འདྲ་པོ། དེ་འདྲས་ཟེར་ནས་དེ་ཚེ་རྣམ་དཔྱོད་དེ་ཡང་ནི་རྣམ་དཔྱོད་ཕྱིར་ན་ཐུག་པ་མེད། དཔྱད་བྱ་རྣམ་པར་དཔྱད་བྱས་ན། རྣམ་དཔྱོད་ལ་ནི་རྟེན་ཡོད་མིན། རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདས་པ། ད་དེ་རྒྱལ་སྲས་ཞི་བ་ལྷ་གིས་དེ་ལ་ཡང་རྣམ་དཔྱོད་ཐུག་མེད་དུ་ཐལ་བའི་སྐྱོན་ཡོད་མ་རེད། གང་རེད་ཟེར་ན། དཔྱད་བྱ་རྣམ་པར་དཔྱད་བྱས་ན་ཟེར་དུས་ད་ནི། བུམ་པ་ལྟ་བུ་ལ་བློ་ཡིས་སྒྲོ་བཏགས་པའི་བདེན་གྲུབ་ཏུ་བཏགས་བཞག་པའི་གི་བུམ་པ་བདེན་གྲུབ་དེ་རྣམ་པར་དཔྱད་པར་བྱ་བ་དགག་བྱ་རེད། བུམ་པ་བདེན་གྲུབ་ལྟ་བུ་དེ་དཔྱད་པར་བྱ་བ་དགག་བྱ་ཡིན། དགག་བྱ་ཡིན་དུས་ད་ནི་དགག་བྱ་དེ་ལ་རིགས་པས་རྣམ་པར་དཔྱད་པར་བྱས་ན། དེ་ནི་བུམ་པ་དེ་བདེན་མེད་དུ་གཏན་ལ་ཕབ། བུམ་པ་བདེན་མེད་དུ་གཏན་ལ་ཕབ་དུས་རྣམ་དཔྱོད་ལ་ནི་རྟེན་ཡོད་མིན། དེའི་གཞུག་དེ་རྣམ་དཔྱོད་དེ་ལ་ཡང་རྟེན་ཡོད་པ་མ་རེད་ཟེར་ན། དེ་ནི། རྣམ་དཔྱོད་དེ་ཉིད་ལ་ཡང་བསྐྱར་ཡུལ་གཞན་ཞིག་ཏུ་དེ་ནས་སྒྲོ་བཏགས་པའི་གི་རྟེན་ཡོད་མ་རེད་ཟེར་བ། ཡུལ་དེ་རྣམ་དཔྱོད་ཁོ་རང་གཏན་ལ་ཕབ་ཚར་དུས་ད་ནི་རྣམ་དཔྱོད་དེ་རྟེན་ཡོད་མ་རེད་ཟེར། བུམ་པ་བདེན་མེད་དུ་རྣམ་དཔྱོད་ཀྱིས་གཏན་ལ་ཕབ་ཚར་དུས་ད་ནི་ད་རྣམ་དཔྱོད་ཀྱིས་ཡུལ་གཞན་ཞིག་ཏུ་སྒྲོ་བཏགས་པའི་རྟེན་མེད་དུས་ད་ནི་རྣམ་དཔྱོད་ལ་ནི་རྟེན་ཡོད། རྟེན་མེད་ཕྱིར་ན་མི་སྐྱེ། རྟེན་མེད་པའི་ཕྱིར་ན་རྣམ་དཔྱོད་དེ་ཡང་བསྐྱར་དེ་ནས་སྒྲོ་འདོགས་རང་བཞིན་ཅན་ཞིག་ཏུ་སྐྱེ་སྲིད་མ་རེད། རྟེན་མེད་ཕྱིར་ན་མི་སྐྱེ་སྟེ། ནི་དེ་ཡང་མྱ་ངན་འདས་པ་ཞེས། རྣམ་དཔྱོད་དེ་ཡང་མྱ་ངན་འདས་པ་རང་བཞིན་གྱིས་དམིགས་པ་མེད་པའི་ངང་དུ་ཞི་བ་ཡིན། དེ་ཡང་མྱ་ངན་འདས་པ་ཞེས། ལས་འདས་པར་བརྗོད་ཟེར་དུས་ད་ནས་རྣམ་གཅོད་ཁོ་རང་རང་བཞིན་གྱིས་ཞི་འགྲོ་རེད་ཟེར་བ། རྣམ་གཅོད་རང་བཞིན་གྱིས་ཞི་འགྲོ་རེད། དཔེར་ན། བུད་ཤིང་བསྲེགས་ཚར་དུས། མེ་དེ་རང་བཞིན་གྱིས་ཞི་འགྲོ་བ་ནང་བཞིན་བྱས། དེ་ནས་ཞི་འགྲོ་བ་ནང་བཞིན་བྱས། ཡུལ་དགག་བྱ་བདེན་གྲུབ་ལྟ་བུ་དེ་དག་བཀག་ཚར་དུས། དེ་ནས་རྣམ་གཅོད་ཁོ་རང་ཡང་རང་བཞིན་གྱིས་དེ་ནས་ཞི་འགྲོ་རེད། དེ་བློ་སྦྱོང་དོན་བདུན་མའི་སྐབས་སུ་ལ་ཡང་དེ་གཉེན་པོ་ཉིད་ཀྱང་རང་སར་གྲོལ་ཟེར་ཡ་གི། དེ་ནས་གཉེན་པོ་དེ་ལ་རྟེན་མེད་པ་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད། ཡུལ་མེད་པ་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ད་ནི་གཉེན་པོ་དེ་རང་བཞིན་གྱིས་ཞི། ཁོ་རང་གཉེན་པོ་ཁོ་རང་སྒྲོ་འདོགས་ཀྱི་ངང་དུ་ཤོར་མ་སོང་བ་རང་བཞིན་གྱིས་ཞི་འགྲོ་རེད་གསུངས། དེ་ཡང་མྱ་ངན་འདས་པར་བརྗོད། འོ་དེ་ད་སྤྱོད་འཇུག་གི་ལན་ངོ་མ་དེ་དེ་རེད། ད་སྔ་ཕྱི་གནོད་བྱེད་ཐུག་མེད་དང་བཅོས་མ་གི་སྐབས་དེ་ལ་མ་བསམ་བློ་མང་པོ་གཏོང་མི་དགོས་བྱས། སྟབས་བདེ་འདྲ་པོ་ཅིག་བཏང་སོང་ན། དེ་ནས་ད་ལྟ་དེ། ཡུལ་བདེན་གྲུབ་ལྟ་བུ་དེ་ལ་ཡང་རྣམ་གཅོད་ཀྱི་དཔྱད་པ་བཏང་ཚར་སོང་ན། ཡུལ་བདེན་གྲུབ་ལྟ་བུ་དེ་ལ་རྣམ་གཅོད་ཀྱི་དཔྱད་པ་བཏང་ཚར་སོང་ན། རྣམ་གཅོད་དེ་ལ་ཡང་བསྐྱར་དཔྱད་པ་གཏོང་དགོས་མ་རེད། རྣམ་གཅོད་ཁོ་རང་ཡུལ་མེད་པའི་ཕྱིར་ན་རང་བཞིན་གྱིས་དེ་ནས་ད་ལྟ་ཞིག་འགྲོ་རེད་ཟེར། ད་དེ་གསུངས་པ་རེད། དེ་ཡང་མྱ་ངན་འདས་པར་བརྗོད། གང་གི་ལྟར་ན་འདི་ཉིད་བདེན། དེ་ཉིད་ཤིན་ཏུ་དཀའ་བར་གནས། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་ཡོད་ཉིད་ལ་རྟེན་ཡོད་ཅི། རྟེན་ཅི་ཡོད། ཞེས་གསུངས་ཏེ། ད་འདི་དངོས་པོ་སྨྲ་བའི་གི་དེ་རེད། རྩོད་སྤོང་། རྩོད་ལན། དེ་ནས། གང་གི་ལྟར་ན་འདི་ཉིད་བདེན། ད་དངོས་པོ་སྨྲ་བ་གང་གི་ལུགས་ལྟར་ན་ཡུལ་དང་ཤེས་པ་འདི་གཉིས་བདེན་གྲུབ་ཏུ་ཡོད་པ་ཁས་བླངས་ན་དེ་ཉིད་ཤིན་ཏུ་དཀའ་བར་གནས། ད་ད་ཅི་གོང་དུ་ལ་རྣམ་གཅོད་ཟེར་མཁན་དེ་གིས་གང་བསྟན་པ་ཟེར། ཡུལ་ཅན་ཤེས་པ་བསྟན་དགོས། རྣམ་པར་དཔྱད་པར་བྱ་བ་ཟེར་མཁན་དེ་གིས་ཡུལ་བསྟན་དགོས། ཡུལ་དང་ཡུལ་ཅན་གཉིས་ཀ་བདེན་པས་གྲུབ་པ་ཡིན་ཟེར་དངོས་པོ་སྨྲ་བ་རྣམས་ཀྱིས་ཁས་ལེན་གྱི་ཡོད་རེད། འོ་དེ་ཤིན་ཏུ་དཀའ་ལས་ཁག་པོ་རེད། གང་གི་ལྟར་ན། དངོས་པོ་སྨྲ་བ་གང་གི་ལྟར་ན་ཡུལ་ཡུལ་ཅན་འདི་གཉིས་ཀ་བདེན་པས་གྲུབ་པ་ཡིན་ན་དེ་ཉིད་ཤིན་ཏུ་གྲུབ་པར་དཀའ་བར་གནས་ཏེ། དེ་ཉིད་ཤིན་ཏུ་གྲུབ་པར་དཀའ་བར་གནས་ཏེ། དེ་ལ་ཡུལ་དང་ཡུལ་ཅན་གཉིས་ཀ་བདེན་པས་གྲུབ་པའི་རྒྱུ་མཚན་དང་སྒྲུབ་བྱེད་མེད་པའི་ཕྱིར། སྒྲུབ་བྱེད་མེད་ལ་གནོད་བྱེད་ཡོད་པའི་རྒྱུ་མཚན་གྱིས་དེ་ཉིད་ཤིན་ཏུ་དཀའ་བར་གནས། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་ཡོད་ཉིད་ལ་རྟེན་ཅི་ཡོད། འོན་ཏེ་ཤེས་བྱ་ལས་ཤེས་གྲུབ། ཤེས་བྱ་ཡོད་ན་ཡོད་ལ་རྟེན་ཅི་ཡོད། ད་དེ་རྒྱུ་མཚན་དེ་གང་བསྟན་དགོས་པ་ཟེར་ན། ད་ལྟ་དེ། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་པའི་དབང་ལས་དོན་གྲུབ་ན་ཟེར་གྱི་དོན། ཤེས་པའི་དབང་ལས་ཟེར། ད་འདི་རྒྱལ་སྲས་རིན་པོ་ཆེ་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པའི་ནང་ལ་ཤེས་པའི་དབང་པོ་བདེན་པ་ལས་ཟེར། ཤེས་པའི་དབང་པོ་གསུངས་འདུག་སྟེ། དེ་ནས་འདི་ཕལ་ཆེར་འགྲེལ་པ་རྒྱག་སྟངས་དེ་ཤེས་པའི་དབང་ལས་ཟེར་བྱས་ནས་ས་ལ་འགྲེལ་ན་དེ་ནི་གོ་བདེ་སྟབས་བདེ་མེད་ད་བསམ། གལ་ཏེ་ཡུལ་ཅན་གྱི་ཤེས་པ་དེ་ཡོད་པའི་དབང་ལས། དབང་ལས་ཟེར་ན་རྒྱུ་མཚན་དེ་གིས་ཟེར། ཡུལ་ཅན་གྱི་ཤེས་པ་ཡོད་པའི་རྒྱུ་མཚན་ལས། ཡུལ་གྱི་དོན་དེ་གྲུབ་པ་ཡིན་ནོ་སྙམ་ན། ད་དོན་དག་དེ་གང་ག་ཟེར་ན། གཟུགས་སྒྲ་ལ་སོགས་པ་ཡོད་དེ། མིག་གི་རྣམ་ཤེས་དང་རྣ་བའི་རྣམ་ཤེས་ལ་སོགས་པ་ཡོད་པའི་ཕྱིར་སྙམ་ན་ཟེར། སྙམ་ན་ཟེར། ཤེས་པ་ཡོད་པའི་དབང་གི་རྒྱུ་མཚན་ལས། དེ་ནས་ད་ལྟ་གཟུགས་སྒྲ་ལ་སོགས་པའི་དོན་དེ་གྲུབ་པ་ཡིན་ནོ་སྙམ་ན། ཤེས་ཡོད་ཉིད་ལ་རྟེན་ཅི་ཡོད། ཡུལ་ཅན་གྱི་ཤེས་པ་དེ་ཡོད་པ་ལ་བརྟེན་ཏེ་རྒྱུ་མཚན་གང་ཡོད། རིགས་པ་གང་ཡོད། སྒྲུབ་བྱེད་གང་ཡོད། ཡུལ་ཅན་གྱི་མིག་གི་རྣམ་ཤེས་དང་རྣ་བའི་རྣམ་ཤེས་ལྟ་བུའི་ཤེས་པ་དེ་ཡོད་པ་ཉིད་ལ་བརྟེན་ཏེ་རྒྱུ་མཚན་ཅི་ཞིག་ཡོད། འོན་ཏེ་ཤེས་བྱ་ལས་ཤེས་གྲུབ། ཤེས་བྱ་ཡོད་ལ་རྟེན་ཅི་ཡོད། གལ་ཏེ་ཤེས་བྱ་ཡུལ་དེ་ཡོད་པ་ལས་ཡང་ཡུལ་ཅན་ཤེས་པ་དེ་གྲུབ་པ་ཡིན་ཟེར་ན། གཟུགས་སྒྲ་ལ་སོགས་པའི་ཡུལ་ཡོད་པའི་རྒྱུ་མཚན་གྱིས་དེ་འཛིན་གྱི་ཤེས་པ་ཡོད་སྙམ་དུ་བསམ་ན། དེ་ཡང་གྲུབ་པ་མ་ཡིན་ཏེ། དེ་ནས་གཟུགས་སྒྲ་ལ་སོགས་པ་ཡོད་པ་ལ་བརྟེན་ཅིང་རྒྱུ་མཚན་ཅི་ཞིག་ཡོད་དེ། ཡོད་པ་མ་ཡིན་ནོ། དེ་དུས་ཕན་ཚུན་དབང་གིས་གཉིས་ཀ་ཡང་ནི་མེད་པར་འགྱུར། གལ་ཏེ་བུ་མེད་ཕ་མིན་ན། བུ་ཉིད་གང་ལས་བྱུང་བ་ཡིན། ཟེར་དུས། ད་ལྟ་དེ། དེ་དུས་ཕན་ཚུན་དབང་གིས་ཡོད་ཟེར་དུས། དེ་ནས་ཤེས་པ་དང་ཤེས་བྱ། ཡུལ་དང་ཡུལ་ཅན་གཉིས་པོ་དེ་ཕན་ཚུན་ལྟོས་ནས་གྲུབ་པ་རེད། ཡུལ་ལ་ལྟོས་ནས་ཡུལ་ཅན་གྲུབ། ཡུལ་ཅན་ལ་ལྟོས་ནས་ཡུལ་གྲུབ། ཕན་ཚུན་ལྟོས་ནས་གྲུབ་པ་རེད། ད་ཕན་ཚུན་ལྟོས་ནས་གྲུབ་ཡོང་དུས་དེ་ནས་ད་ལྟ་དེ། ཕན་ཚུན་དབང་གིས་ཡོད་པ་དེ་ནི་དོན་ལ་གཉིས་ཀ་མ་གྲུབ་པའི་རྟགས་རེད། གཉིས་ཀ་ཡང་ནི་མེད་པར་འགྱུར། དེ་དཔེར་ན། དང་པོ་བུ་མ་གྲུབ་ན་ཕ་མ་གྲུབ། འོ་རེད། དང་པོ་བུ་མ་གྲུབ་ན་ཕ་མ་གྲུབ། དེ་ནས་ཕ་མ་གྲུབ་ན་བུ་མི་གྲུབ། ཕ་བུ་གཉིས་པོ་དེ་ཕན་ཚུན་ལྟོས་ནས་གྲུབ་དགོས་པ་ཡིན་པ་ཡིན་དུས་ཟེར་བ། དེ་ན་ཕ་རེད་ཟེར་དགོས་ན་དང་པོ་བུ་གཅིག་ཡོད་དགོས་པ། བུ་གཅིག་ཡོད་ན་དེ་བུ་དེའི་གི་ཕ་རེད་ཟེར་ཡ་ཅིག་ཡོད་དགོས་པ། དང་པོ་བུ་དེ་མེད་ན། དེ་ནས་ད་ལྟ་དེ། དེ་ནས་ཕ་གྲུབ་དགོས་པ་མ་རེད། ཕ་མ་གྲུབ་ན། དེ་ནས་ད་ལྟ་དེ་ད། དེ་ནས་བུ་ཉིད་དུ་གང་ལས་གྲུབ་པ་ཡིན་ཏེ། བུ་ཉིད་གང་ལས་བྱུང་བ་ཡིན་གསུངས། གལ་ཏེ་བུ་མེད་ན། གལ་ཏེ་བུ་མེད་ན་ཕ་ཉིད་དུ་གྲུབ་པ་མ་ཡིན་ན། བུ་མེད་པའི་པ་ཕ་ཟེར་གྱི་མོ་གོ། དེ་ཡིན་དུས་བུ་མེད་ན་ཕ་ཉིད་གྲུབ་པ་མ་ཡིན་ན། མ་ཡིན་ན། དེ་ནས་ད་ལྟ་དེ། ཕ་ཉིད་གྲུབ་པ་མ་ཡིན་ན་བུ་ཉིད་གང་ལས་བྱུང་བ་ཡིན་ཏེ། ཕ་མ་གྲུབ་ན་བུ་དེ་ཉིད་གང་ལས་བྱུང་བ་ཡིན་ཏེ། གང་ལས་བྱུང་བ་ཡིན་ཏེ། དེ་ནས་བུ་ཡང་གྲུབ་པ་ཡོད་པ་མ་ཡིན། དེ་ན་ཕ་ལ་ལྟོས་ནས་བུ་གྲུབ། བུ་ལ་ལྟོས་ནས་ཕ་གྲུབ་དགོས་ཀྱི་ཡོད་དུས། དགོས་ཀྱི་ཡོད་དུས་དེ་ནི་ཕན་ཚུན་དོན་ལ་ལྟོས་ནས་གྲུབ་པ་དེ་གྲུབ་མིན་གཉིས་ཀྱི་དམ་པ་རྣམས་ཀྱིས་གསུངས་གསུངས་པ་ནང་བཞིན་བྱས་ནས་དེ་ནི་དོན་དམ་དུ་གྲུབ་པ་ཡོད་མ་རེད་ཟེར། ཡུལ་ཡུལ་ཅན་ལ་ལྟོས་ནས་གྲུབ། ཡུལ་ཅན་ཡུལ་ལ་ལྟོས་ནས་གྲུབ་དགོས་ཀྱི་ཡོད་ན་དོན་ལ་གཉིས་ཀ་མ་གྲུབ་པ་རེད། དཔེར་ན་ཕ་མ་གྲུབ་ན་བུ་མི་གྲུབ། བུ་མི་གྲུབ་ན་ཕ་མ་གྲུབ་པ་བཞིན་ནོ་ཟེར་བསྟན་པ། བུ་ཉིད་གང་ལས་བྱུང་བ་ཡིན། བུ་མེད་པར་ནི་ཕ་མེད་པ། དེ་བཞིན་དེ་གཉིས་མེད་པ་ཉིད། བུ་མེད་པར་ནི་ཕ་ཡང་མེད་པ་དེ་བཞིན་དུ། དེ་ནས་དེ་བཞིན་དུ་ཡུལ་དང་ཡུལ་ཅན་གཉིས་པོ་དེ་གཉིས་དེ་ནི་ད་ལྟ་མེད་པ་ཉིད་དེ། དེ་ནས་གཅིག་མ་གྲུབ་ན་གཅིག་མ་གྲུབ་པའི་ཕྱིར། འཕགས་པ་ཀླུ་སྒྲུབ་ཀྱིས་ད་ལྟ་དབུ་མ་ཞིབ་མོ་རྣམ་འཐག་ཟེར་དེའི་ནང་ལོགས་ལ་དེ་ནས་ད་ལྟ། རྟོག་གེ་ཤེས་པའི་ང་རྒྱལ་གྱིས། གང་ཞིག་རྩོད་པ་མངོན་འདོད་པ། དེ་ཡི་ང་རྒྱལ་སྤང་བའི་ཕྱིར། ཞིབ་མོ་རྣམ་འཐག་བཤད་པར་བྱ་གསུངས། དེ་ཞིབ་མོ་རྣམ་འཐག་གསུངས་དུས་ད་ནི། དེ་ནས་ཚད་མ་དང་གཞལ་བྱ་ཟེར་མཁན་དེ་བཀག་ཡོང་དུས་ད་ནི་གཞལ་བྱ་སྔོན་ལ་ཡོད་རེད། ཚད་མ་སྔོན་ལ་ཡོད་རེད། དེ་ནས་ཚད་མ་སྔོན་ལ་ཡོད་ཟེར་ན། དེ་ནས་ད་ལྟ་དེ། གཞལ་བྱ་རྩ་ནས་མ་ཤར་བའི་གི་ཚད་མ་དེ་འདྲ་སུས་ཀྱིས་གཏན་འཁེལ་བྱས་པ། དེ་ནས་གཞལ་བྱ་སྔོན་ལ་ཡོད་ཟེར་ན་ཚད་མས་མ་འཇལ་བའི་གི་གཞལ་བྱ་དེ་འདྲ་ག་འདྲ་རེད་ཟེར། ད་འདུག་ཟེར། ཡུལ་དང་ཡུལ་ཅན་དེ་གཉིས་ཕན་ཚུན་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་ཡོང་དུས་ཙ་ནས་ཐ་སྙད་ཀུན་རྫོབ་ཏུ་མ་བརྟགས་མ་དཔྱད་པའི་ངོ་ལ་གྲུབ་པ་རེད་མ་གཏོགས་དོན་དམ་པར་ཡུལ་དང་ཡུལ་ཅན་རང་བཞིན་གྱིས་གྲུབ་པ་མེད་པ་རེད། མེད་པའི་རྟགས་རེད། དེ་བཞིན་དེ་གཉིས་མེད་པ་ཉིད། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་ཀྱིས་རྟོགས་ཤིང་། ཤེས་བྱ་ལས་སྐྱེས་ཤེས་པ་ཡང་། དེ་ཡོད་པར་ནི་ཅིས་མི་རྟོགས། གལ་ཏེ་དངོས་པོ་སྨྲ་བ་ན་རེ། དེ་ལ་ཡང་སྐྱོན་མེད་དེ། དཔེར་ན། མྱུ་གུ་ནི་ས་བོན་ལས་སྐྱེས་པ་རེད། མྱུ་གུ་སྔོན་པོ་དེ་ས་བོན་ལ་བརྟེན་ནས་སྐྱེས་པ་རེད། བརྟེན་ནས་སྐྱེས་པ་ཡིན་དུས་ཙ་ནས་མྱུ་གུ་དེ་ས་བོན་དེ་ལ་ལྟོས་པ་རེད། ས་བོན་དེ་ཉིད་ཀྱིས་རྟོགས་ཤིང་ཟེར། འོན་ཏེ་མྱུ་གུའི་སྔོན་དུ་རྩ་བ་ན་ས་བོན་ཡོད་པ་དེ་ག་གིས་ཧ་གོ་བ་ཟེར་ན། མྱུ་གུ་སྔོན་པོ་ས་སྟེང་དུ་ཡར་སྐྱེས་ཡོང་དུས་ཙ་ནས། སྐྱེས་ཡོང་དུས་མྱུ་གུ་སྔོན་པོ་དེ་ལ་རྗེས་སུ་དཔག་ནས་འོ་འདི་ས་བོན་ལས་སྐྱེས་པ་རེད་བསམ། དེ་ནས་ད་ལྟ་དེ་ས་བོན་དེ་རྟོགས་ནུས་པ་རེད། མྱུ་གུ་ས་བོན་ལས་སྐྱེས་ཤིང་ཟེར། ས་བོན་དེ་ཉིད་ཀྱིས་རྟོགས་ཤིང་ཟེར་དུས་ད་ནི། དེ་ནི་ཕ་མ་གྲུབ་ན་བུ་མི་གྲུབ། བུ་མི་གྲུབ་ན་ཕ་མ་གྲུབ་པས་ལྟོས་ནས་གྲུབ་པ་དེ་དོན་ལ་གྲུབ་པ་མེད་ཟེར། དེ་དང་འདྲ་མ་རེད། མྱུ་གུ་དང་ས་བོན་གཉིས་པོ་དེ། མྱུ་གུ་ས་བོན་ལས་སྐྱེས་ཤིང་། མྱུ་གུ་ས་བོན་ལ་ལྟོས་པ་ཡིན་ཀྱང་། ལྟོས་པ་ཡིན་ཀྱང་། དེ་ནས་ས་བོན་དེ་རྩ་བ་ན་ཡོད་པ་དེ་གང་ལས་རྟོགས་པ་རེད་ཟེར་ན། མྱུ་གུ་དེ་ཉིད་ཀྱིས་རྟོགས་པ་ཡིན་པའི་ཕྱིར། མྱུ་གུ་དེ་ཉིད་ཀྱིས་རྟོགས་པ་ཡིན་པའི་ཕྱིར། མྱུ་གུ་སྔོན་པོ་དེ་མཐོང་ཡོང་དུས་ད་ནས་འོ་འདི་ས་བོན་ལས་སྐྱེས་པ་ཡིན་པ་དེ་གཏན་འཁེལ་གྱི་ཡོད་རེད། ཤེས་ཡོང་གི་ཡོད་རེད། དཔེ་དེ་བཞིན་དུ་ལ་དེ་ནས་ཤེས་བྱ་ལས་སྐྱེས་ཤེས་པ་ཡང་། དེ་ཡོད་པར་ནི་ཅིས་མི་རྟོགས་ཟེར་དུས། ཤེས་བྱ་ཡུལ་དེ་ལས་སྐྱེས་པའི་ཤེས་པ་ཡུལ་ཅན་དེ། ཤེས་བྱ་དེ་ལ་ལྟོས་པ་ཡིན་ཀྱང་། དེ་ནས་ད་ལྟ་ཤེས་པ་དེ་ཡོད་པའི་རྒྱུ་མཚན་དེ་ཉིད་ཀྱིས་ཡུལ་ཤེས་བྱ་དེ་ད་ལྟ་དེ་ཡོད་པར་རྟོགས་སོ་སྙམ་ན། ཤེས་བྱ་ལས་སྐྱེས་པའི་ཤེས་པ་དེ་ལ་བརྟེན་ནས་ཡུལ་ཤེས་བྱ་དེ་ཡོད་པར་རྟོགས་ཏེ། མྱུ་གུ་དེ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ས་བོན་དེ་ཡོད་པར་རྟོགས་པ་བཞིན་ནོ་ཟེར་ན། དེ་ཡོད་པར་ནི་ཅིས་མི་རྟོགས་ཏེ་རྟོགས་པ་ཡིན་ནོ་ཟེར་ན། དེ་ཡང་མི་འདྲ་སྟེ། མྱུ་གུ་ལས་གཞན་ཤེས་པ་ཡིས། ས་བོན་ཡོད་ཅེས་རྟོགས་གྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པ། ཤེས་པ་ཉིད་ཡོད་གང་ལས་རྟོགས་ཟེར། ས་བོན་དང་མྱུ་གུའི་དཔེ་དེ་འདྲ་མ་རེད་ཟེར། དེ་ནས་ད་ལྟ། མྱུ་གུ་ས་བོན་ལ་ལྟོས་པ་རེད། དེ་ནས་མྱུ་གུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ས་བོན་ཡོད་པར་རྟོགས་པ་རེད། དེ་རྟོགས་དུས་ཙམ་ནས་མྱུ་གུ་དེ་ཡུལ་ཅན་གྱི་ཤེས་པ་ཞིག་གིས་ཤེས་ནས། མིག་གིས་མྱུ་གུ་མཐོང་འོང་དུས་ཙམ་ནས་ཨོ་འདི་ན་མྱུ་གུ་སྔོན་པོ་ཅིག་འདུག་ལྗང་པ་སྔོན་པོ་ཅིག་འདུག་བསམ་ནས་ ལྗང་པ་སྔོན་པོ་དེ་ཁོ་རང་གི་རྒྱུ་ལས་སྐྱེ་བ་རེད་བསམ་བསམ་གི། ཡུལ་ཅན་གྱི་ཤེས་པ་གཅིག་གིས་ཤེས་ན་འགྲིག་གི་ཡོད་རེད། ས་བོན། མྱུ་གུ་དེ་གི་སྔོན་དུ་ས་བོན་སྔོན་དུ་སོང་བ་དེ་ཤེས་པས་ཧ་གོ་བ་རེད། ཡུལ་དང་ཡུལ་ཅན་གྱི་དཔྱད་པ་གཏོང་དུས་ད་ནས། ཡུལ་ལ་ལྟོས་པའི་ཤེས་པ་དེ་སུས་ཤེས་དགོས་པ་རེད། ཨ་ལ་དེ་གཏན་འཁེལ་བ་མ་རེད། ཡུལ་ལ་ལྟོས་པའི་ཤེས་པ་དེ། དེ་ནི་ཡུལ་ལས་སྐྱེས་པའི་ཤེས་པ་དེ་ཡོད་པ་དེ་སུས་ཤེས། འོ་དེ་གཏན་འཁེལ་བ་མ་རེད། ཁོ་ཡུལ་ཅན་ཁོ་རང་ཡོད་པ་གཏན་མ་འཁེལ་འོང་དུས་ད་ནས། དེ་ནི་ཡུལ་ལས་སྐྱེས་པའི་ཤེས་པ་དེ་གཏན་འཁེལ་བ་མ་རེད། དཔེར་ན་མྱུ་གུ་གཏན་མ་འཁེལ་ན་དེ་ནི་ས་བོན་གཏན་མི་འཁེལ་བ་བཞིན་དུ་ལ། མི་འཁེལ་བ་བཞིན་དུ། ཡུལ་ལས་སྐྱེས་པའི་ཤེས་པ་དེ་གཏན་མ་འཁེལ་ན། དེ་ནས་དེ་གང་ལས་སྐྱེས་པའི་ཡུལ་ཤེས་བྱ་དེ་གཏན་འཁེལ་མ་རེད། བྱས་ཙང་དེ་ཡོད་པ་ནི་ཅིས་མི་རྟོགས་ཞེས་དེ་འདྲ་མ་རེད་ཟེར། མྱུ་གུ་ལས་གཞན་ཤེས་པ་ཡིན། མྱུ་གུ་དེ་ས་བོན་ལ་ལྟོས་ནས་སྐྱེས་པ་ཡིན་ཀྱང་། མྱུ་གུ་དེ་ཉིད་ཀྱིས་ས་བོན་རྟོགས་པ་མ་ཡིན། མྱུ་གུ་ལས་གཞན་པའི་ཤེས་པ་ཞིག་གིས་མྱུ་གུ་དེ་མཐོང་ནས། དེ་ནས་མྱུ་གུ་འདི་སྔོན་དུ་ས་བོན་ཡོད་ཅེས་རྟོགས་པར་གྱུར་པ་ཡིན་ན། ཤེས་པ་གཞན་ཞིག་གིས་རྟོགས་པར་གྱུར་པ་ཡིན་ན། གང་ཕྱིར་ཤེས་བྱ་དེ་རྟོགས་པར་ཤེས་པ་ཡོད་ཉིད་གང་ལས་རྟོགས། གང་ཕྱིར་ཡུལ་གཟུགས་ལྟ་བུའི་གི་ཤེས་བྱ་དེ་རྟོགས་པར་བྱེད་མཁན་གྱི་ཤེས་པ་ཅིག་ཡོད་པ་ཡིན་ཞེས། དང་པོ་ཤེས་པ་གཞན་གང་ཞིག་གིས་རྟོགས་པ་ཡིན་ཏེ་གང་ལས་རྟོགས་པ་ཡིན། ཡུལ་འཛིན་པའི་ཤེས་པ་ཡོད་ཟེར་སོང་ན། ཡུལ་འཛིན་པའི་ཤེས་པ་དེ་ཡོད་པ་གི་སུས་ཤེས་པ་རེད་ཟེར་བ་རེད། ཡུལ་འཛིན་པའི་ཤེས་པ་དེ་ཡོད་པ་སུས་ཤེས། འོ་དེ། དཔེར་ན། མྱུ་གུའི་སྔོན་དུ་ལ་ཡང་ས་བོན་ཡོད་ཞེས་པ་དེ། མྱུ་གུ་ཡོད་པ་ཤེས་མཁན་གྱི་ཤེས་པ་ཅིག་གིས་ཧ་གོ་ནས། དེ་ནི་འདི་མྱུ་གུ་རེད། མྱུ་གུ་དེ་སྔོན་དུ་ས་བོན་ཡོད་ཟེར་ནས་ཤེས་དགོས་འགྲོ་བ་རེད། ཡུལ་འཛིན་པའི་ཤེས་པ་དེ་ཡོད་པ་སུས་ཤེས། ཡུལ་འཛིན་པའི་ཤེས་པ་དེ་ཡོད་པ་སུས་ཤེས། དེ་མི་ཤེས་འོང་དུས་ད་ནས་དེ་ནས་ཤེས་པ་ཡོད་པ་གཏན་མི་འཁེལ་འོང་དུས་ཡུལ་ཡོད་པ་གཏན་མི་འཁེལ་བ་ཆགས་འགྲོ་རེད། ཤེས་པ་ཡོད་ཉིད་གང་ལས་རྟོགས། རེ་ཞིག་འཇིག་རྟེན་མངོན་སུམ་གྱིས་རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། པདྨའི་སྡོང་བུ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། སོགས་བསྟན་ཏེ། རྒྱུ་ཡི་དབྱེ་བ་བསྟན་པ་ཡིན་ཞེས་བསྟན་ཏེ། ད་འདི་ལ། ད་ལྟ་དེ་བཤད་ཡོད་རེད། རྒྱུ་མེད་ལས་སྐྱེ་བ་དེ་དེ་ནས་བཀག་ཡོང་ཡོད་རེད། མུ་སྟེགས་པ་ཁ་ཅིག་གིས་དེ་ནས། ཉི་ཤར་ཕྱོགས་རོལ་ཐུར་དུ་བབས་པ་དང་། སེན་དུམ་ཚེར་མ་གཟེར་རིས་རྣོ་བ་དང་། རྨ་བྱའི་མདོངས་ལས་ལ་སོགས་ཆོས་རྣམས་ཀུན། སུས་ཀྱང་མ་བྱས་ངོ་བོ་ཉིད་ལས་བྱུང་ཟེར། དཔེར་ན་ཉི་མ་དེ་ཤར་ནས་ཤར་ཡོང་གི་ཡོད་པ་དང་། ཆུ་བོ་དེ་ཐུར་ལ་མར་རྒྱུག་པ་དང་། ཆུ་གྱེན་ལ་ཡར་རྒྱུག་ཟེར་མོ། དེ་ནས་ཆུ་མར་ཐུར་ལ་རྒྱུག་པ་དང་། རྨ་བྱའི་མདོངས་སྒྲོ་མཛེས་པ་དང་། དེ་ནས་སྲན་མ་དུམ་བུ་ཡིན་པ་རིལ་རིལ་ཡིན་པ་དང་། དེ་ཚོ་སུས་ཀྱང་བཟོས་ཀྱོག་མ་རེད། ཁོ་རང་རང་བཞིན་གྱིས་བྱུང་ཀྱོག་རེད། དེ་ནས་དེ་ཚོར་རྒྱུ་རྐྱེན་དགོས་མ་རེད་ཟེར་བ། རྒྱུ་རྐྱེན་དགོས་མ་རེད། བྱས་ཙང་རྒྱུ་མེད་ལས་སྐྱེ་བ་བཀག་ཡོང་དུས་ཙ་ནས་དེ་ནས། རེ་ཞིག་འཇིག་རྟེན་མངོན་སུམ་གྱིས་རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། འཇིག་རྟེན་པ་ཐམས་ཅད་ཀྱིས་མངོན་སུམ་གྱིས་ལྟ་དུས་ཙ་ནས་དེ་ནས་རྒྱུ་ལས་འབྲས་བུ་སྐྱེས་པ་མཐོང་གི་ཡོད་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱིས། འཇིག་རྟེན་གྱི་མངོན་སུམ་གྱིས་ས་བོན་ལ་བརྟེན་ནས་མྱུ་གུ་སྐྱེས་པ་མཐོང་། དེ་ནས་ཕ་མ་ལ་བརྟེན་ནས་བུ་སྐྱེས་པ་མཐོང་། འཇིག་རྟེན་མངོན་སུམ་གྱིས་དེ་ནས་རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་སྐྱེ་བ་མཐོང་གི་ཡོད་རེད་གསུངས། རེ་ཞིག་འཇིག་རྟེན་མངོན་སུམ་གྱིས་རྒྱུ་རྣམས་ཐམས་ཅད་མཐོང་བ། པདྨའི་སྡོང་བུ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། མེ་ཏོག་པདྨའི་སྡོང་བུ་ལ་སོགས་པ་སྡོང་བུ་དང་ཡལ་ག་དང་མེ་ཏོག་དང་དེའི་ཁ་དོག་སྔོ་སེར་ལ་སོགས་པ་དེ་ཚོ་དེ་ནས་རྒྱུ་སྣ་ཚོགས་ཀྱི་དབྱེ་བ་ལ་བརྟེན་ནས་བྱུང་རྒྱུ་རེད། པདྨའི་སྡོང་བུ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། པདྨའི་སྡོང་བུ་སོགས་ཀྱི་དེ་ནས་འབྲས་བུ་ཐ་དད་ཀྱི་དབྱེ་བ་ནི། པདྨའི་སྡོང་བུ་དང་པདྨའི་ཁ་དོག་དང་པདྨའི་འདབ་མ་ལ་སོགས་པ་དེ་དག་འབྲས་བུའི་དབྱེ་བ་ཐ་དད་པ་དེ་དག་ནི། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། རྒྱུ་རྐྱེན་སྣ་ཚོགས་པ་ཐ་དད་པའི་དབྱེ་བས་བསྐྱེད་པ་ཡིན། རྒྱུ་དབྱེ་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་དབྱེ་ཉིད་ལས་སོ། འོ་ན་རྒྱུ་ཐ་དད་པ་དེ་དག་ཡང་རྒྱུ་རྐྱེན་གང་ལས་བྱུང་བ་རེད་ཟེར་ན། ཡང་ཁོ་རང་གི་རྒྱུ་རྐྱེན་སྔ་མ་དེ་དག་གིས་བྱས་པ་རེད་ཟེར། རྒྱུ་དབྱེ་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་དབྱེ་ཉིད་ལས། རྒྱུ་ཡི་དབྱེ་བ་ཐ་དད་པ་དེ་དག་ལས་བྱས་པ་ཡིན་ནོ། ཉིད་ལས་སོ། ཅི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས། སྔར་གྱི་རྒྱུ་ཉིད་རྒྱུ་ཡི་མཐུ་ཉིད་ལས། རྒྱུ་མཚན་གང་གིས་རྒྱུ་ཡིས་འབྲས་བུ་སྐྱེད་པར་ནུས་པ་རེད་ཟེར་ན། དེ་ནི་རྒྱུ་སྔ་མ་རྣམས་ཀྱི་ནུས་མཐུ་ལས་དེ་ནི་འབྲས་བུ་ཕྱི་མ་དེ་དག་སྐྱེས་པ་རེད་ཟེར་བ་རེད། ད་མདོར་བསྡུས་ནས་བཤད་ན། མུ་སྟེགས་རྒྱང་འཕེན་པས་བཤད་པ་ནང་བཞིན་གྱི་དེ་ནི། མུ་སྟེགས་རྒྱང་འཕེན་པས་ཟེར་ན་སྲན་མ་ཏི་རིལ་ཡིན་པ་དེ་སུ་གུ་གཅིག་གིས་རྐང་བཙུགས་ལག་པས་གུར་བསྒྲིལ་ནས་བཟོས་ཀྱོག་མ་རེད། ཁོ་ལ་རྒྱུ་རྐྱེན་དགོས་མ་རེད། དེ་ནས་རྨ་བྱའི་མདོངས་མཛེས་པ་དེ་ཡང་སུས་ཀྱིས་བྲིས་རྒྱུ་མ་རེད། རྒྱུ་རྐྱེན་དགོས་མ་རེད། ཆུ་ཐུར་དུ་འགྲོ་བ་དེ་ལ་ཡང་རྒྱུ་རྐྱེན་གཞན་དག་གང་ཡང་དགོས་མ་རེད། ཁོ་རང་ད་ལྟ་དེ་རང་བཞིན་གྱིས་དེ་ནས་རྒྱུ་མེད་རྐྱེན་མེད་འདྲ་པོ་ཅིག་གིས་འདུག་སེ་དངོས་པོའི་རང་བཞིན་དང་དངོས་པོའི་ཆོས་ཉིད་འདྲ་པོ་ཅིག་གིས་འདུག་སེ་ཡོང་གི་ཡོད་རེད་ཅེས། དེ་ལ་དབུ་མ་པས་ཟེར་ན། ཐ་སྙད་རྟེན་འབྲེལ་གྱི་དངོས་པོ་དེ་དག་རྒྱུ་རྐྱེན་གྱིས་མ་བྱས་པ་ཡོད་མ་རེད། རྒྱུ་རྐྱེན་ལ་རག་ལས་ནས་བྱུང་རྒྱུ་རེད། མེ་ཏོག་པད་མའི་སྡོང་བུ་འདབ་མ་ཁ་དོག་དབྱིབས་ལ་སོགས་པ་དེ་ཚང་མ་ལ་རྒྱུ་རྐྱེན་སྣ་ཚོགས་ཅིག་ཡོད་ནས་འབྲས་བུའི་དབྱེ་བ་སྣ་ཚོགས་པ་ཅིག་བྱུང་བ་རེད། རྒྱུ་རྐྱེན་སྣ་ཚོགས་ཅིག་ཡོད་ནས་འབྲས་བུའི་དབྱེ་བ་སྣ་ཚོགས་ཅིག་བྱུང་བ་རེད། དེ་ནས་རྒྱུ་རྐྱེན་དེ་དག་སྣ་ཚོགས་སུ་བྱུང་བ་དེ་ཡང་རྒྱུ་སྔ་མ་སྣ་ཚོགས་ལ་བརྟེན་ནས་བྱུང་རྒྱུ་རེད། རྒྱུ་དེ་དག་ལ་འབྲས་བུ་སྐྱེད་པའི་ནུས་མཐུ་ཡོད་ཙང་ནུས་པ་ཡོད་ཙང་། ཅིའི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས་ཟེར་ན། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། སྔར་གྱི་རྒྱུ་ཡི་མཐུ་དེ་ལ་བརྟེན་ནས་དེ་ནི་རྒྱུ་ཡི་འབྲས་བུ་སྐྱེད་པ་རེད་མ་གཏོགས་གཞན་དག་རྒྱུ་མེད་རྐྱེན་མེད་ལས་ཤེས་བྱ་ཐམས་ཅད་བྱུང་བ་མ་རེད་ཟེར། འོ་དེ་མུ་སྟེགས་རྒྱང་འཕེན་པའི་འདོད་པ་འདྲ་པོ་དེ་དེ་འདྲ་ཞིག་རེད། འདོད་པ་དེ་བཀག་པ་དེ་ད་དེ། དེ་གཙོ་བོ་རིགས་པ་གཙོ་བོ་དེ་གང་རེད་ཟེར་ན། མངོན་སུམ་གྱིས་མཐོང་བའི་ཕྱིར་ཟེར་བ་རེད། འབྲས་བུ་ཐམས་ཅད་རྒྱུ་ལས་སྐྱེས་པ་མངོན་སུམ་གྱིས་མཐོང་བའི་ཕྱིར་ན། དེ་ནི་ད་ལྟ་རྒྱང་འཕེན་པས་རྒྱུ་མེད་རྐྱེན་མེད་ལས་རྒྱུ་མེད་པ་ལས་སྐྱེས་ཟེར་མཁན་དེ་དེ་ནི་ད་ལྟ་ཁས་ལེན་དུ་མི་རུང་བ་ཅིག་རེད། འཇིག་རྟེན་མངོན་སུམ་གྱི་རྒྱུ་ཡོད་པར་མཐོང་བའི་ཕྱིར་རོ། རྒྱུ་རྣམས་མཐོང་བའི་ཕྱིར། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་མོད། འབྱུང་རྣམས་ཤེ་ན་དེ་ལྟ་མོད། མིང་ཙམ་ལ་ཡང་ཅི་ཞིག་ངལ། ད་མུ་སྟེགས་དབང་ཕྱུག་པ་རྣམས་ད་རིགས་པ་ཅན་པ་དང་མུ་སྟེགས་བྱེ་བྲག་པ་དང་ཟེར་མཁན་དེ་ཚོ་དབང་ཕྱུག་ཁས་ལེན་མཁན་རེད། དབང་ཕྱུག་ཟེར་མཁན་དེ་ཁས་ལེན་དུས་ཙང་ནས། དབང་ཕྱུག་ཆེན་པོ་ཟེར་དུས་ལྷ་རེད་ཟེར་བ་དེ་ལྷ། གཉིས་ནས་དེ་ནས་ཧ་ཅང་གི་གཙང་མ་ཡིན་པ་མཆོད་པར་འོས་པ། དེ་ནས་གསུམ་ནས་ངོ་བོ་རྟག་པ་ཡིན་པ། བཞི་ནས་གཅིག་པུ་ཡིན་པ། དབང་ཕྱུག་ཟེར་མཁན་མང་པོ་མེད་པ་གཅིག་པུ་ཡིན་པ། དེ་ནས་ད་ལྟ་དེ། ལྔ་པ་དེ། སྣོད་བཅུད་ཀྱི་དངོས་པོ་ཐམས་ཅད་ཀྱི་བྱེད་པ་པོ་ཡིན་པ། འོ་དེ་འདྲ་རེད། ད་ཕྱིའི་རྒྱ་མཚོ་ཆེན་པོ་དང་རིའི་རྒྱལ་པོ་རི་རབ་ལ་སོགས་པའི་དངོས་པོ་དེ་ཚོ་ཚང་མ་ལ་དེ་དབང་ཕྱུག་གི་བསམ་བློ་བཏང་ནས་ནུ་བཟོས་བཞག་ཆོག་རེད་ཟེར་བ། འོ་དེ་བྱེད་དུས་ད་ནས་ད་དེ་དབང་ཕྱུག་གི་བྱེད་པ་པོ་དེ་རེད། དེ་འདྲ་བྱེད་དུས། ལྷར་གཏོགས་པ་མཆོད་པར་འོས་པ། རྟག་པ་ཡིན་པ་གཅིག་པུ་ཡིན་པ་བྱེད་པ་པོ་ཡིན་པ་དང་བཅས་པའི་ཆོས་ལྔ་ལྡན་དེ་དབང་ཕྱུག་འགྲོ་བའི་རྒྱུ་ཡིན་ཟེར། ད་མུ་སྟེགས་པ་རྣམས་དེ་ཟེར་དགོས། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན་རེ་ཞིག་དབང་ཕྱུག་གང་ཡིན་མོད་ཟེར། དབང་ཕྱུག་དེ་ག་འདྲ་ཅིག་ཟེར་བ་རེད། དེ་ངས་ཤོད་ད་ཟེར་བ། རེ་ཞིག་དབང་ཕྱུག་གང་ཡིན་མོད། དབང་ཕྱུག་ཁོ་རང་གང་ཡིན་ཟེར་དྲིས་ན། དབང་ཕྱུག་ཟེར་མཁན་དེ་ད་ཡང་སྙིང་གང་ལ། དཔེར་ན་ས་བོན་ལས་མྱུ་གུ་སྐྱེ་དུས་ད་ནས་དེ་དུས་དབང་ཕྱུག་ག་རེ་ཡོང་གི་ཡོད། ག་གི་དབང་ཕྱུག་གོ། ས་བོན་དབང་ཕྱུག་གོ། ད་ལྟ་དེ། ཡང་ན་མྱུ་གུ་དབང་ཕྱུག་རེད་པས། དེ་ལ་ས་བོན་དང་མྱུ་གུ་གང་དབང་ཕྱུག་རེད། ས་བོན་ལས་མྱུ་གུ་སྐྱེས་པའི་སྐབས་སུ་ས་ཞིང་གི་ས་ཆ་དེ་དབང་ཕྱུག་རེད་པས། ཡང་ན། རྐྱེན་ཆུ་ལུད་ལྟ་བུ་དེ་དབང་ཕྱུག་རེད། གང་རེད་ཟེར་དུས་ད་ནི་རེ་ཞིག་དབང་ཕྱུག་གང་ཡིན་མོད། དང་པོ་དབང་ཕྱུག་ཟེར་ཁོ་རང་གང་རེད་དེ་ཤོད་ད་ཟེར། འབྱུང་རྣམས་ཤེ་ན་དེ་ལྟ་མོད། མིང་ཙམ་ལ་ཡང་ཅི་ཞིག་ངལ་ཟེར། གལ་ཏེ་མུ་སྟེགས་པ་ན་རེ། དབང་ཕྱུག་ཟེར་མཁན་དེ་མདོར་བསྡུས་ནས་བཤད་ན་འབྱུང་བ་རྣམས་ཡིན་ནོ་ཟེར་ན། འབྱུང་བ་ཆེན་པོ། ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་རྣམས་དབང་ཕྱུག་ཡིན་ནོ་ཟེར་ན། དེ་གང་ཡིན་ཟེར་ན། ད་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་དེ་ཚོ་གི་དེ་ནི་དཔེར་ན་ཤིང་དང་། ས་དང་རྡོ་དང་། དེ་ནས་ད་ལྟ་དེ་རི་དང་ཁང་པ་ལ་སོགས་པའི་དངོས་པོ་ཚང་མ་ལ་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་དེ་ལ་བརྟེན་ནས་སྐྱེ་ཡོང་བ། བྱས་ཙང་འབྱུང་བ་ཆེན་པོ་རྣམས་དབང་ཕྱུག་ཡིན་ནོ་ཞེ་ན། དེ་ལྟ་མོད་ཀྱི། འོ་དེ་དེ་རང་ཡིན་པ་ལ་ཆ་བཞག་ན་ཡང་། དེ་ནས་འོ་ན་འབྱུང་བ་ཆེན་པོ་ལ་དབང་ཕྱུག་གི་མིང་བཏགས་ན། དེ་ནི་མིང་ཙམ་ལ་ཅི་ཞིག་ངལ། ད་དེ་འདྲས་ཅིག་ལ་དེ་རྩོད་པ་རྒྱག་རིན་མི་འདུག་ཨ་རེད་ཚོ་དོན་དག་གཅིག་པ་རེད་ཟེར། ནང་པ་སངས་རྒྱས་པ་རྣམས་ཀྱིས་དེ་ནས་གཟུགས་ཅན་གྱི་དངོས་པོ་ཐམས་ཅད་ཀྱི་རྒྱུ་རྐྱེན་བཤད་ཡོང་དུས་ཙ་ནས་འབྱུང་བ་ཆེན་པོ་བཞི། དེ་ནས་འབྱུང་བ་ཆེ་རྣམས་རྒྱུར་བྱས་པ་ཟེར་དུས་ཙ་ནས། ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་རྣམས་རྒྱུར་བྱས་པ་ལ་བརྟེན་ནས་བྱུང་བའི་དེ་ནི། གཟུགས་སྒྲ་ལ་སོགས་པའི་དངོས་པོ་ཐམས་ཅད་སྐྱེ་ཡོང་གི་ཡོད་རེད་ཟེར། དེ་ནས་རྒྱུ་འབྱུང་བ་ཆེན་པོ་དེ་དབང་ཕྱུག་ཟེར་མིང་བཏགས་ན་དེ་ནི་མིང་མི་འདྲ་རེད་མ་གཏོགས་དོན་གཅིག་པ་རེད་དོ། ད་དེ་ནི་དེ་ལ་ཡང་མིང་ཙམ་ཞིག་ལ་དེ་ནི་རྩོད་པ་རྒྱག་གི་མེད། ཅི་ཞིག་ངལ། དེ་དཀའ་ལས་རྒྱག་དགོས་མི་འདུག་འོན་ཀྱང་ས་སོགས་དུ་མ་དང་། མི་རྟག་གཡོ་མེད་ལྷ་མིན་བཞིན། བསྒོམ་བྱ་ཉིད་དང་མི་གཙང་བས། དེ་ནི་དབང་ཕྱུག་ཉིད་མ་ཡིན། འོན་ཏེ་ཁྱོད་རང་གི་དབང་ཕྱུག་གི་དེ་བཤད་པ་ལྟར་ན། དབང་ཕྱུག་ཆེན་མོའི་གི་ཁྱད་ཆོས་བཤད་པ་ལྟར་ན། རང་གི་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་དེ་ཚོ་དབང་ཕྱུག་ཡིན་ཟེར་ན་དེ་འཐད་ཀྱི་མི་འདུག་འཐད་མ་སོང་ཟེར། འོན་ཀྱང་ཟེར་ན་ཁྱོད་རང་གི་དབང་ཕྱུག་ཆེན་པོའི་མཚན་ཉིད་དང་བྱས་ན། དེ་ནས་ས་ཆུ་མེ་རླུང་དེ་དབང་ཕྱུག་ཆེན་པོ་ཡིན་པ་འཐད་མ་སོང་ཟེར། རྒྱུ་མཚན་གང་ཡིན་ཟེར་ན། འོན་ཀྱང་ས་སོགས་དུ་མ་དང་། ས་དང་སོགས་པས་བསྡུས་པ་ཆུ་མེ་རླུང་དང་བཅས་པ་འབྱུང་བ་ཆེན་པོ་དེ་རྣམས་དུ་མ་ཡིན་པ་དང་། མང་པོ་རེད། འབྱུང་བ་ཆེན་པོ་དེ་ཚོ་དུ་མའི་རང་བཞིན་ཡིན་པས་དབང་ཕྱུག་ནི་གཅིག་པུ་ཡིན་པ་ཁས་བླངས་པའི་ཕྱིར། དེ་ནས་དེ་རང་རང་གི་དང་པོ། ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་རྣམས་དབང་ཕྱུག་མ་ཡིན་པར་ཐལ། དུ་མ་ཡིན་པའི་ཕྱིར། མང་པོ་ཡིན་པའི་ཕྱིར། དབང་ཕྱུག་ནི་གཅིག་མ་གཏོགས་མེད་པར་ཁས་མ་བླངས། གཅིག་མ་གཏོགས་མེད་པར་ཁས་བླངས། དབང་ཕྱུག་ཟེར་ན་གཅིག་པུ་རེད་ཟེར། དུ་མ་མ་རེད་ཟེར། ས་ཆུ་མེ་རླུང་དབང་ཕྱུག་ཡིན་ན་དབང་ཕྱུག་དུ་མ་ཡོད་པར་ཐལ་བའི་གི་སྐྱོན་འགྲོ་རེད། བྱས་ཙང་དེ་ནས་ས་སོགས་དུ་མ་ཡིན་པ་དང་། ས་ཆུ་མེ་རླུང་གི་དངོས་པོ་དེ་དག་མི་རྟག་པ་ཡིན་པས་དབང་ཕྱུག་རྟག་པ་ཡིན་པར་ཁས་བླངས་པ། ཁས་བླངས་པ་དང་། དབང་ཕྱུག་རྟག་པ་ཡིན་པར་བཤད་པས་ས་ཆུ་མེ་རླུང་རྣམས་མི་རྟག་པ་ཡིན་པ་དང་། དབང་ཕྱུག་གི་སེམས་ཀྱི་གཡོ་བ་དང་བཅས་པའི་སྒོ་ནས་དེ་ནས་ཁས་བླངས་པ་ལ་ས་སོགས་གཡོ་བ་མེད་པ་ཡིན་པ་དང་། གཡོ་མེད་ཟེར་ན་བསམ་བློ་གཏོང་ཡས་ཡོད་མེད་ཀྱི་སྐད་ཆ་རེད། མུ་སྟེགས་རིག་པ་ཅན་པ་དེ་ཚོ་གིས་གང་ཟེར་དགོས་པ་ཟེར་ན། དེ་ནས་ད་ལྟ་དེ་དབང་ཕྱུག་ཆེན་པོས་བསམ་བློ་བཏང་ནས་བཟོ་གི་ཡོད་རེད་ཟེར་བ་རེད། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དེ་ཚོ་དང་ཤིང་རྩི་ནགས་ཚལ་དེ་ཚོ་དང་། དེ་ནས་ས་ཆུ་མེ་རླུང་གི་དངོས་པོ་དེ་ཚོ་དབང་ཕྱུག་གིས་བསམ་བློ་བཏང་ནས་བཟོ་གི་ཡོད་རེད་ཟེར་བ། བྱས་ཙང་དབང་ཕྱུག་གིས་ཁོ་ལ་བསམ་བློ་གཏོང་ཡ་ཡོད་ཟེར་བཤད་ཀྱི་ཡོད་རེད། དེ་ནི་བསམ་བློ་གཏོང་ཡ་ཡོད་ན་གཡོ་བ་ཡོད་པ་རེད། ས་ཆུ་མེ་རླུང་གི་དངོས་པོ་དེ་ལ་བསམ་བློ་གཏོང་ཡ་མེད་པ་རེད། གཡོ་མེད་རེད། བསམ་བློ་གཏོང་ཡ་མེད་ན་གཡོ་མེད་རེད། བྱས་ཙང་དབང་ཕྱུག་བསམ་བློ་ཀུན་སློང་གི་གཡོ་བ་དང་བཅས་པ་རེད། ས་ཆུ་མེ་རླུང་ཀུན་སློང་གི་གཡོ་བ་མེད་པ་ཡིན་པ་རེད། དེ་སོང་ཙང་དེ་ནས་ད་ལྟ་དེ་གཡོ་མེད། གཡོ་བ་མེད་པའི་ཕྱིར། ས་ཆུ་མེ་རླུང་རྣམས་དབང་ཕྱུག་ཡིན་པ་མི་འཐད། དེ་བཞིན་དུ་ས་ཆུ་མེ་རླུང་རྣམས་ས་ཆུ་མེ་རླུང་རང་ཡིན་གྱི་ལྷ་མ་ཡིན་ཞེས། དབང་ཕྱུག་ལྷ་ཡིན་བྱའོ། དབང་ཕྱུག་ལྷ་ཡིན་ཟེར། བྱས་ཙང་འདི་གི་གང་ཟེར་བ་ཟེར་ན། ད་ས་སོགས་འབྱུང་བ་ཆེན་པོ་བཞི་པོ་དེ་དབང་ཕྱུག་ཆེན་པོ་ཡིན་ཟེར་ན། དེ་ནི་དེ་མཚན་ཉིད་ཁོ་རང་ཁྱོན་ནས་མཐུན་གྱི་མི་འདུག་བྱས་ཙང་ས་སོགས་འབྱུང་བ་ཆེན་པོ་བཞི་པོ་དེ་དབང་ཕྱུག་ཆེན་པོ་ཡིན་པ་འཐད་ཀྱི་མི་འདུག་གང་ཡིན་ཟེར་ན་དབང་ཕྱུག་ཆེན་པོ་དེ་ནི་གཅིག་པུ་ཡིན་པ་ཁས་བླངས་པ་རེད། ས་སོགས་ནི་དུ་མ་རེད། དབང་ཕྱུག་ཆེན་པོ་རྟག་པ་ཡིན་པ་ཁས་བླངས་པ་རེད། ས་སོགས་ནི་མི་རྟག་པ་རེད། དབང་ཕྱུག་ཆེན་པོ་ཀུན་སློང་གི་གཡོ་བ་དང་བཅས་པ་ཡིན་པ་ཁས་བླངས་པ་རེད། ས་སོགས་ནི་གཡོ་བ་མེད་པ་རེད། དབང་ཕྱུག་ཆེན་པོ་ལྷ་ཡིན་པ་ཁས་བླངས་པ་རེད། ས་སོགས་ནི་ལྷ་མ་རེད། ལྷ་མིན་ཞིང་། དབང་ཕྱུག་ནི་གོང་དུ་བཀུར་ནས་མཆོད་པར་འོས་པ་ཉིད་དུ་བཞག་བཞག་པ་རེད། ས་སོགས་ནི་བསྒོམ་བྱ་ཉིད་ཡིན་པ་རེད། བསྒོམ་བྱ་ཟེར་ན་དེ་རྐང་པའི་འོག་ལ་བརྫིས་ན་ཡང་ཁོ་ལ་སུས་ཀྱང་ས་ལ་སྒམ་གཡོག་ཤོག་ཟེར་མཁན་སུ་མེད། ཆུ་ལ་སྒམ་གཡོག་ཤོག་ཟེར་མཁན། མེ་ལ་སྒམ་གཡོག་ཤོག་ཟེར་མཁན། དེ་ས་ཆུ་མེ་རླུང་བཞི་པོ་དེ་སྒམ་དུ་མི་རུང་བ། སྒོམ་དུ་མི་རུང་བ་དེ་འདྲའི། རྐང་པའི་འོག་ལ་ཤོར་མི་རུང་བ་དེ་འདྲའི་སུས་བརྩི་མཁན་ཡོད་མ་རེད། བྱས་ཙང་བསྒོམ་བྱ་ཉིད་ཡིན་པ་དང་། ས་སོགས་ནི་བསྒོམ་པར་བྱ་བ་ཉིད། དབང་ཕྱུག་ནི་བསྒོམ་པར་བྱ་བ་མ་ཡིན་པ། གོང་དུ་བཀུར་ནས་མཆོད་པར་འོས་པ་ཅིག་རེད་ཟེར་གོ་བ། དེ་བཞིན་དུ་ས་ལ་སོགས་པའི་འབྱུང་བ་ཆེན་པོ་རྣམས་མི་གཙང་བའི་རང་བཞིན་ཡིན་ལ། དེ་ནས་ད་དབང་ཕྱུག་ནི་གཙང་བ་ཡིན་པའི་རྒྱུ་མཚན་ཡིན་པ། རྒྱུ་མཚན་དེ་དག་གིས་ནི། ས་སོགས་འབྱུང་བ་ཆེན་པོ་བཞི་པོ་དེ་ནི་དབང་ཕྱུག་ཉིད་མ་ཡིན། དབང་ཕྱུག་མ་ཡིན་པའི་རྒྱུ་མཚན། འོ་འདུག་སེ་མཚན་ཉིད་རྩ་ནས་མཐུན་མ་སོང་བ། དབང་ཕྱུག་ཁམས་མིན་གཡོ་མེད་ཕྱིར། བདག་མེད་སྔར་ནས་བཀག་ཟིན་ཕྱིར། གཞན་ཡང་དབང་ཕྱུག་ནམ་མཁའ་མ་ཡིན་ཏེ། ད་དབང་ཕྱུག་མཁའ་མིན་ཟེར་ན་ནམ་མཁའ་མ་ཡིན་ཟེར་བ། ནམ་མཁའ་ཆོས་ཅན། དབང་ཕྱུག་ཆེན་པོ་མ་ཡིན་ཏེ། ནམ་མཁའ་ལ་ཀུན་སློང་གི་གཡོ་བ་མེད་པའི་ཕྱིར་ཟེར་བ། ནམ་མཁའ་ལ་ཡང་ནམ་མཁའ་ལ་བསམ་བློ་གཏོང་ཡ་མེད་པ་རེད། ནམ་མཁའ་ལ་དེ་ནས་ད་ལྟ་ས་ཆ་འདི་རུ་ཁང་པ་ཅིག་ཡོད་དགོས་ཀྱི་འདུག་ས་ཆ་ཕ་རུ་རི་ཁ་ཅིག་ཡོད་དགོས་ཀྱི་འདུག་ས་ཆ་ཕ་རུ་ཆུ་ཅིག་ཡོད་དགོས། ས་ཆ་ཕ་རུ་རྩི་ཤིང་ནགས་ཚལ་ཡོད་དགོས་ཀྱི་འདུག་བསམ་པའི་ཀུན་སློང་གི་བསམ་བློ་དེ་ནམ་མཁའ་ལ་རྒྱུན་ནས་ཡོད་མ་རེད། དབང་ཕྱུག་ཆེན་པོ་ལ་དེ་འདྲས་ཀྱི་ཀུན་སློང་གི་བསམ་བློ་ཡོད་རེད་ཟེར་མུ་སྟེགས་པས་བཤད་པ་རེད། འོ་དེ་ཡིན་དུས་དབང་ཕྱུག་ནམ་མཁའ་དེ་དབང་ཕྱུག་ཆེན་པོ་མ་ཡིན་ཏེ། ཀུན་སློང་གི་གཡོ་བ་མེད་པའི་ཕྱིར། བདག་མེད་སྔར་ནས་བཀག་ཟིན་ཏེ་ཟེར་དུས་ད་ནི་ད་ལྟ་དེ། དབང་ཕྱུག་ཆེན་པོ་དེ་བདག་ཡིན་ནོ་སྙམ་ན། བདག་ཀྱང་སེམས་ཅན་གྱི་ཉེར་ལེན་གྱི་ཕུང་པོ་ལ་དམིགས་པའི་ང་དང་བདག་གོ་སྙམ་པའི་གི་བདག་འཛིན་གྱི་ཡུལ་དུ་གྱུར་པའི་བདག་དེ། དེ་ནི་ད་ལྟ་དབང་ཕྱུག་ཆེན་པོ་ཡིན་ནོ་སྙམ་ན། དེ་ཡང་མ་ཡིན་ཏེ། བདག་དེ་ནི་སྔར་བཀག་ཟིན་པའི་ཕྱིར་རོ། ད་རིགས་པས་བདག་ཏུ་མ་གྲུབ་པའི་རྒྱུ་མཚན་དེ་ནི་སྔར་གོང་དུ་ལ་སོ་དང་སྐྲ་སེན་བདག་མ་ཡིན་སོགས་ཀྱི་སྒོ་ནས་ད་བཀག་པ་རེད་པ། བདག་མེད་སྔར་ནས་བཀག་ཟིན་ཕྱིར། ས་མིན་པ་ཡི་བྱེད་པོ་ཡང་། ས་མིན་བརྗོད་པས་ཅི་ཞིག་བྱ། ད་ག་དེ་མུ་སྟེགས་པ་ན་རེ། དབང་ཕྱུག་ཆེན་པོ་དེ་འབྱུང་བ་ཆེན་པོ་ཡང་མ་རེད། ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་དེ་ཚོ་ལ་ཡང་དབང་ཕྱུག་ཆེན་པོ་མ་རེད། དེ་ག་ནང་བཞིན་གྱི་ནམ་མཁའ་དེ་ཡང་དབང་ཕྱུག་ཆེན་པོ་མ་རེད། དེ་ནས་བདག་དེ་ཡང་དབང་ཕྱུག་ཆེན་པོ་མ་རེད། དབང་ཕྱུག་ཆེན་པོ་ཟེར་མཁན་དེ་འཇིག་རྟེན་གྱི་བློས་བསམ་གྱིས་མི་ཁྱབ་པ་ཅིག་རེད་ཟེར་ན། བསམ་མིན་ཟེར་མཁན་ འཇིག་རྟེན་གྱི་བློ་ཡིས་བསམ་པར་བྱ་བ་མ་ཡིན། བསམ་གྱིས་མི་ཁྱབ་པའི་གི་ཆོས་ཉིད། བསམ་གྱིས་མི་ཁྱབ་པའི་དངོས་པོ་ཅིག་ལ་ཡང་དབང་ཕྱུག་ཆེན་པོ་ཟེར་གྱི་ཡོད་རེད་ཟེར་ན། དེ་ནས། བསམ་མིན་པ་ཡི་བྱེད་པོ་ཡང་། བསམ་མིན་བརྗོད་པའི་ཕྱིར་ཞེས་བྱ། བསམ་པར་བྱ་བ་མ་ཡིན་པ། བསམ་དུ་མི་ནུས་པ། བསམ་པར་མི་ནུས་པ། བསམ་གྱིས་མི་ཁྱབ་པའི་དབང་ཕྱུག་ཆེན་པོ་ཅིག་ཡོད་ཟེར་བཤད་ཕན་ཐོགས་གང་རེད་ཟེར། འོ་དེ་བསམ་མིན་པ་ཡི་བྱེད་པ་པོ་དབང་ཕྱུག་ཆེན་པོ་ཡང་། བསམ་མིན་ཟེར་ན་བསམ་དུ་མེད་པ། བསམ་གྱིས་མི་ཁྱབ་པའི་དབང་ཕྱུག་ཆེན་པོ་ཞིག་ཡོད་པར་བརྗོད་པས་ཅི་ཞིག་བྱ། ཕན་ཐོགས་གང་ཡང་མེད་པ་རེད། ཕན་ཐོགས་གང་ཡང་མེད་པ་རེད། དེ་སྐྱེ་འདོད་པ་གང་ཞིག་ཡིན། བདག་ན་དེ་དང་ས་སོགས་དང་། འབྱུང་བ་ངོ་བོ་བརྟགས་མིན་རྣམས། ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོག་མེད་དུས་དུ་ལས་ལས་ཡིན། དེ་བས་གང་ཞིག་སྐྱེས་པར་སྨོས། ཞེས་སོགས་གསུངས་ཏེ། ཞེས་སོགས་གསུངས་ཏེ། ད་དབང་ཕྱུག་རེ་ཞིག་དབང་ཕྱུག་གང་ཡིན་སྨོས་ཆོག་ད་གཙོ་བོ་གང་ལ་ཟེར་ན། ཁམས་གསུམ་སྣོད་བཅུད་ཀྱི་སྣང་བ་འདི་དག་ཐམས་ཅད་རིགས་པ་ཅན་པ་རྣམས་ཀྱི་དབང་ཕྱུག་ཆེན་པོས་བསྐྱེད་པ་རེད། དེ་འདྲ་ཡིན་ན་དང་པོ་དབང་ཕྱུག་ཆེན་པོ་ཟེར་མཁན་ཁོ་རང་གང་ཡིན་པ། འོ་དེ་ཤོད་ད་ཟེར་དུས་དེ་ལ་ཡང་དཔྱད་པ་ཞིག་གཏོང་འོང་ཙ་ནས་དབང་ཕྱུག་ཆེན་པོ་དེ་དེ་ནས། ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་རྣམས་དབང་ཕྱུག་ཆེན་པོ་ཡིན་པ་འཐད་མ་སོང་། ནམ་མཁའ་དེ་དབང་ཕྱུག་ཆེན་པོ་ཡིན་པ་འཐད་མ་སོང་། དེ་ག་ནང་བཞིན་གྱི་བདག་དེ་དབང་ཕྱུག་ཆེན་པོ་ཡིན་པ་འཐད་མ་སོང་། ད་དེ་འདྲ་ཡིན་དུས་ད་ནི་དབང་ཕྱུག་ཆེན་པོ་ཟེར་ཡ་དེ་ད་ཁས་ལེན་ཡ་མི་འདུག་དབང་ཕྱུག་ཆེན་པོ་ཟེར་ཡ་དེ་རྙེད་ཡ་མི་འདུག་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཅན་གྱི་དབང་ཕྱུག་ཆེན་པོ་དེ་འདྲ་ཡང་འཐད་མ་སོང་། དེ་འདྲ་ཡིན་དུས་ད་ནི་ད་དབང་ཕྱུག་ཆེན་པོ་དེ་ཁས་ལེན་ཡ་མི་འདུག་ད་དབང་ཕྱུག་ཆེན་པོ་དེ་མི་རྙེད་ཡོང་དུས་ད་ནི་དབང་ཕྱུག་དེ་ཡིས་བསྐྱེད་པའི་དངོས་པོ་དེ་གང་ཞིག་ད་དབང་ཕྱུག་ཆེན་པོ་ཨ་ལ། དབང་ཕྱུག་ཁོ་རང་མི་འཐད་པ་མ་ཟད་དབང་ཕྱུག་དེ་ཡིས་བསྐྱེད་པའི་དངོས་པོ་དེ་གང་ཞིག་དེ་ཤོད་དང་ཟེར་བ་རེད། འོ་དེ་དཔྱད་པ་གཏོང་ཡོང་དུས་ད་ནི་དེ་ནས་ད་ལྟ། དེ་སྐྱེད་འདོད་པ་གང་ཞིག་ཡིན། དབང་ཕྱུག་དེས་བསྐྱེད་པར་འདོད་པའི་དངོས་པོ་དེ་གང་ཞིག་ཡིན། དེ་ཤོད་དང་ཟེར། གལ་ཏེ་བདག་ཡིན་ནོ་ཟེར་ན། དེ་ནི་བདག་དང་ས་ལ་སོགས་པའི་འབྱུང་བ་རྣམས་དང་། དེ་ནས་ས་ལ་སོགས་པའི་གི་རྡུལ་ཕྲ་རབ་རྣམས་དང་ཟེར། བདག་དང་ས་ལ་སོགས་པའི་རྡུལ་ཕྲ་རབ་རྣམས་དང་། དབང་ཕྱུག་ཆེན་པོ་ཁོ་རང་གི་དེ་ནས་ངོ་བོ་ཕྱི་མ་རྣམས་དང་། འོ་དེ་དབང་ཕྱུག་ཆེན་པོས་བསྐྱེད་པ་ཡིན་སྙམ་ན་ཟེར་བ་རེད། བདག་དེ་རྟག་པའི་རང་བཞིན་ཡིན་པ་དང་། རྡུལ་ཕྲ་རབ་རྟག་པའི་རང་བཞིན་ཡིན་པ་དང་། དབང་ཕྱུག་ཆེན་པོ་རྟག་པའི་རང་བཞིན་ཡིན་པ་དེ་དག་དབང་ཕྱུག་ཆེན་པོས་བསྐྱེད་པ་རེད་བསམ། དེ་ནས་དབང་ཕྱུག་ཆེན་པོས་བསྐྱེད་པ་རེད་བསམ་ན། བདག་ན། བདག་ཡིན་ན་བདག་དེ་དང་། དེ་ནང་བཞིན་ས་སོགས་ཟེར་དུས་ཙ་ལས་དེ་ནས། ས་ཡི་རྡུལ་དང་། ཆུ་ཡི་རྡུལ་དང་། མེ་ཡི་རྡུལ་དང་། རླུང་གི་རྡུལ་དང་བཅས་པའི་དེ་ནས་རྡུལ་ཕྲ་རབ་རྟག་པ་དེ་ཚོ་དང་། རྡུལ་ཕྲ་རབ་རྟག་པ་ཡིན་པར་ཁས་ལེན་པ་དེ་དག་དང་། དེ་ག་ནང་བཞིན་གྱི་དབང་ཕྱུག་ཁོ་རང་གི་ངོ་བོ། རིགས་རྒྱུན་ཕྱི་མ། འོ་དེ་ཡང་དེ་རེད། ད་ལྟ་དབང་ཕྱུག་གིས་བསྐྱེད་པའི་དངོས་པོ་ཡིན་སྙམ་ན། དབང་ཕྱུག་ངོ་བོའང་རྟག་མིན་ནམ། རྟག་མིན་ནམ་ཟེར་ན། ད་དེ་བྱེད་དུས། དབང་ཕྱུག་གིས་བསྐྱེད་པའི་དངོས་པོ་དེ་གང་རེད་ཟེར་དྲིས་དུས་ཙམ་ནས་བདག་ཡིན། དབང་ཕྱུག་གིས་བསྐྱེད་པའི་དངོས་པོ་དེ་ས་ཆུ་མེ་རླུང་ལ་སོགས་པའི་གི་རྡུལ་ཕྲ་རབ་དེ་དག་ཡིན། དེ་ནས་ད་ལྟ་དེ་དབང་ཕྱུག་གིས་བསྐྱེད་པའི་དངོས་པོ་དེ་དབང་ཕྱུག་ཁོ་རང་གི་རིགས་རྒྱུན་ཕྱི་མ་དེ་དག་ཡིན་ཟེར་ན། བདག་དེ་དང་ས་སོགས་ཀྱི་རྡུལ་ཕྲ་རབ་དེ་དག་དབང་ཕྱུག་གི་རིགས་རྒྱུན་དེ་དག་རྟག་པ་ཡིན་པ་ཁས་ལེན་པ་མ་ཡིན་ནམ། རྟག་མིན་ནམ་ཟེར་ཏེ། རྟག་པ་ཡིན་པ་ཁས་ལེན་པ་མ་ཡིན། དེ་ནས་བདག་དང་ས་སོགས་ཀྱི་རྡུལ་དང་དབང་ཕྱུག་གི་རིགས་རྒྱུན་ཕྱི་མ་དེ་རྟག་པ་ཡིན་པ་ཁས་ལེན་པ་རྒྱུ་མཚན་དེ་ཉིད་ཀྱིས་དབང་ཕྱུག་གིས་བསྐྱེད་པ་ཇི་ལྟར་ན་ཡིན། སྐྱེས་ན་མི་རྟག་པ་ཡིན་དགོས་པའི་ཕྱིར་ན། དེ་ནས་དབང་ཕྱུག་གིས་དེ་ནས་བསྐྱེད་པ་ཁས་ལེན་དུ་མི་རུང་། དབང་ཕྱུག་ངོ་བོ་རྟག་མིན་ནམ། ཤེས་པ་ཤེས་བྱ་ལས་སྐྱེས་པ། ཐོག་མེད་བདེ་སྡུག་ལས་ལས་ཡིན། ད་ཡུལ་འཛིན་པའི་ཡུལ་ཅན་གྱི་ཤེས་པ་དེ་དག་ནི། ཤེས་བྱ་ལས་སྐྱེས་པ་རེད། ཡུལ་འཛིན་པའི་ཡུལ་ཅན་གྱི་ཤེས་པ་དེ་དག་ནི་ཤེས་བྱ་ལས་སྐྱེས་པ་དང་། འཁོར་བ་ཐོག་མ་མེད་པ་ནས་བྱུང་བའི་གི་བདེ་སྡུག་དེ་དག་ནི་དེ་ནས་སེམས་ཅན་གྱི་ལས་ལས་སྐྱེས་པ་རེད། འཁོར་བ་ཐོག་མ་མེད་པ་ནས། འདི་ལ་ཐོག་མེད་ཟེར་མཁན་འདི་ལ་དེ་ནས་རྒྱལ་སྲས་རིན་པོ་ཆེའི་འགྲེལ་པའི་ནང་ལོགས་ལ་ཡང་འདི་གསུངས་འདུག་སྤྱིར་བཏང་གི་ཡུལ་འཛིན་པའི་ཤེས་པ། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣ་ཡི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ལྟ་བུའི་ཡུལ་འཛིན་པའི་ཤེས་པ་དེ་དག་ནི། ཡུལ་ཤེས་བྱ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལས་སྐྱེ་བ་རེད། ཐོག་མེད་ཟེར་མཁན་དེ། ཡུལ་འཛིན་པ་མ་ཡིན་པ་ཤེས་པ་གསལ་རིག་ཙམ་གྱི་ཆ་ཐོག་མ་མེད་པ་ནས་ཡོད་པ་དེ་ནི་ཐོག་མེད་ཟེར་མཁན་དེ། ཡུལ་འཛིན་པའི་ཤེས་པ་གསལ་རིག་ཙམ་ཐོག་མ་མེད་པ་ནས་ཡོད་པ་དེ་ནི། རིག་ཙམ་དེ་ནི། དེ་ནས་ད་ལྟ་ཁོ་རང་གི་རིག་པ་སྔ་མ་ལ་བརྟེན་ནས་སྐྱེས་པ་རེད། རིག་པ་སྐད་ཅིག་སྔ་མ་ལ་བརྟེན་ནས་སྐྱེས་པ་རེད། འོ་དེ་འདྲ་ཡིན་དུས་ད་ལྟ་དེ། ཐོག་མེད་བདེ་སྡུག་ལས་ལས་ཡིན། ཐོག་མེད་བདེ་སྡུག་ལས་ལས་ཡིན་ཟེར་དུས། སེམས་ཅན་གྱི་རྒྱུད་ལ་ཡོད་པའི་དེ་ནི་བདེ་བ་དང་སྡུག་བསྔལ། སེམས་ཅན་གྱི་ཉམས་སུ་མྱོང་བའི་འབྲས་བུ་བདེ་བ་དང་སྡུག་བསྔལ་དེ་དག་ཐམས་ཅད་དེ་ནི་རང་རང་སོ་སོའི་ལས་ལས་སྐྱེས་པ་ཡིན་པ་མ་གཏོགས་དབང་ཕྱུག་གིས་བྱས་པ་འདི་ཡིན་བསྟན་རྒྱུ་འདུག་པ་མ་རེད། སེམས་ཅན་བདེ་སྡུག་ལས་ལས་ཡིན། བདེ་སྡུག་ལས་ལས་བྱུང་བ་ཡིན། དེ་བས་གང་ཞིག་སྐྱེས་པ་ད་དབང་ཕྱུག་གིས་སྐྱེད་ཀྱོག་གང་རེད། དེ་ནས་ད་ལྟ་དེ། བདག་དང་ས་སོགས་ཀྱི་རྡུལ་ཕྲན་དང་དབང་ཕྱུག་ཁོ་རའི་རིགས་རྒྱུན་ཕྱི་མ་དེ་དག་ནི་རྟག་པ་ཡིན་པ་ཁས་བླངས་པའི་དབང་ཕྱུག་གིས་སྐྱེད་པ་འཐད་མ་སོང་ག། མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་ཀྱི་བར་དུ་ཡུལ་འཛིན་པའི་ཤེས་པ་དེ་དག་ནི་རང་རང་གི་ཡུལ་ལས་སྐྱེས་པ་ཡིན་པས་ན་དེ་ནས་དབང་ཕྱུག་གིས་སྐྱེད་པ་ཡིན་པ་འཐད་མ་སོང་ག། ཤེས་པ་གསལ་རིག་ཙམ་དེ་ནི་ཁོ་རང་གི་སྐད་ཅིག་སྔ་མ་རིགས་རྒྱུན་སྔ་མ་ལས་སྐྱེས་པ་ཡིན་པས་དབང་ཕྱུག་གི་ལས་སྐྱེས་པ་འཐད་མ་སོང་ང་། སེམས་ཅན་གྱི་རྒྱུད་ཀྱི་འབྲས་བུ་བདེ་སྡུག་ཉམས་སུ་མྱོང་བ་དེ་ནི་རྒྱུ་རང་རང་གི་ལས་ལ་བརྟེན་ནས་བྱུང་བ་ཡིན་པས་དབང་ཕྱུག་གིས་སྐྱེད་པ་འཐད་མ་སོང་ང་། དེ་འདྲ་ཡིན་དུས་དེ་བས་གང་ཞིག་སྐྱེས་པ་ནི་ད་དབང་ཕྱུག་གིས་སྐྱེད་ཀྱོག་གི་དངོས་པོ་གང་རེད། འོ་དེ་དཔྱད་པ་གཏོང་དུས་ད་ནི་མི་འདུག་ག། དེ་བས་གང་ཞིག་སྐྱེས་པར་སྨོས་ཏེ་དབང་ཕྱུག་གིས་སྐྱེད་པའི་འབྲས་བུ་གང་ཞིག་སྐྱེས་པ་ཡིན་ཏེ་སྐྱེད་པར་མི་འཐད་པའི་ཕྱིར་རེད། སྐྱེད་པར་མི་འཐད་པའི་ཕྱིར་རོ། རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུའི་ཐོག་མའང་ག་ལ་ཡོད། རྟག་ཏུ་ཅི་ཕྱིར་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན་ཟེར། ད་རྒྱུ་དབང་ཕྱུག་ཆེན་པོ་དེ་ལ་ཐོག་མ་ཡོད་པ་མ་ཡིན་ན་དབང་ཕྱུག་ཆེན་པོ་སྐྱེད་པའི་འབྲས་བུའི་ཐོག་མ་དེ་ཡང་ག་ལ་ཡོད་དེ་ཡོད་པ་མ་ཡིན་ནོ། འབྲས་བུའི་ཐོག་མ་ཡང་ཡོད་པ་མི་སྲིད། དབང་ཕྱུག་ཆེན་པོ་ལ་རྒྱུ་དེ་རྟག་པ་ཡིན་ཟེར་དགོས་རེད། རྒྱུ་རྟག་པའི་རང་བཞིན་ཅན་གྱི་དབང་ཕྱུག་ཆེན་པོ་དེ། དེ་ལ་ཐོག་མ་ཡོད་པ་མ་ཡིན་ན། དེས་བསྐྱེད་པའི་འབྲས་བུ་བདེ་སྡུག་ལ་སོགས་པ་རྣམས་ལ་ཐོག་མ་ག་ལ་ཡོད། མེད་པར་ཐལ་བར་འགྱུར་ཞིང་། འབྲས་བུ་བདེ་སྡུག་ལ་སོགས་པ་ལ་ཡང་མེད་པར་ཐལ་བར་འགྱུར་ཞིང་། འབྲས་བུ་བདེ་སྡུག་ཁོ་རང་མེད་པར་ཐལ་བ་ཟེར་བ་མ་རེད། འབྲས་བུ་བདེ་སྡུག་དེ་ཉིད་དེ་ནི་ད་ལྟ།